ཀྱི་བཀྲ་ཤིས་རྣམས་ཀྱིས་ཡང་། ནད་འདི་ཅི་འདྲ་ཞེས་སོགས་སུ། གནས་མཆོག་འདི་རུ་བྱོན་ནས་ཀྱང་། དམ་པའི་བླ་མ་དམ་པ་ཡི། དབུ་མཛད་དགེ་རྒན་པ་ལོ་ཟེར། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཏཱ་རེ་ཏུཏྟཱ་ར་གུ་རུ་སརྦ་རོ་ག་ཡ་མ་ནི་ཀ་ན་བུ་ཀྲིན་གུ་རུ་ཡེ་སྭཱ་ཧཱ། བསོད་ནམས་ལ་ཡང་ཡོངས་འཛིན་དཔལ་ལྡན་རྒྱལ་མཚན་དང་། པཎ་ཆེན་ཕྱོགས་ལས་རྣམ་རྒྱལ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། དབུ་མཛད་དགེ་རྒན་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སརྦ་རོ་ག་ཡ་མ་ནི། པུ་ཊི་གུ་རུ་ཡེ་སྭཱ་ཧཱ། ས་ཆེན་ཆོས་ཀྱི་རྒྱལ་པོ་དང་། ཀུན་མཁྱེན་མཁྱེན་བརྩེའི་དབང་ཕྱུག་དང་། མཁན་ཆེན་བློ་བཟང་རྒྱལ་མཚན་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། དབུ་མཛད་དགེ་རྒན་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སརྦ་རོ་ག་ཡ་མ་ནི་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། ཁྱབ་བདག་དབང་ཕྱུག་རབ་བརྟན་དང་། རྡོ་རྗེ་འཆང་དབང་བཀའ་བརྒྱུད་པ། མཁན་ཆེན་ཚེ་དབང་ལྷུན་གྲུབ་ཀྱང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། དབུ་མཛད་དགེ་རྒན་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སརྦ་རོ་ག་ཡ་མ་ནི་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། ཀུན་མཁྱེན་བློ་བཟང་རྒྱ་མཚོ་དང་། གནས་བརྟན་འཇམ་དབྱངས་གྲགས་པ་དང་། མཁས་བཙུན་བློ་བཟང་བསྟན་པ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། དབུ་མཛད་དགེ་རྒན་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སརྦ་རོ་ག་ཡ་མ་ནི་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། རབ་འབྱམས་རིགས་ལ་དབང་བསྒྱུར་བའི། ཁྱབ་བདག་ངག་དབང་མཆོག་ལྡན་དང་། དྲིན་ཅན་རྩ་བའི་བླ་མ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། དབུ་མཛད་དགེ་རྒན་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བླ་མ་རྣམས་དང་མདུན་བསྐྱེད་ཀྱི། ཚོམ་བུའི་ཐུགས་ཀ་ནས་ཀྱང་། འོད་ཟེར་དཔག་ཏུ་མེད་པ་འཕྲོས་ཤིང་། སྤྱི་བོར་བླ་མ་འོད་དཔག་མེད་ཡོངས་སུ་གྱུར་པ་ལས། མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ། སྐུ་མདོག་དཀར་ལ་དམར་བའི་མདངས། ལྗང་བ་ཞལ་གཅིག་ཕྱག་གཉིས། གསེར་གྱི་བུམ་པ་འཆི་མེད་ཀྱི་ཆུ་རྒྱུན་གྱིས་གང་བ་མཉམ་བཞག་གི་སྟེང་ན་འཛིན། ལྷ་དང་རིན་པོ་ཆེ་རྒྱན་གྱིས་བརྒྱན་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས། དེའི་ཐུགས་ཀའི་ཧྲཱིཿ་ཡིག་ལས་འོད་ཟེར་ཕྱོགས་བཅུར་འཕྲོས། སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས་ཏེ་བུམ་པའི་ནང་དུ་སོང་བས་འཆི་མེད་བདུད་རྩིའི་ཆུ་རྒྱུན་དུ་གྱུར། དེ་ཉིད་གྱེན་དུ་འཕྱུར་ཞིང་ཁ་ནས་ལུད་པས་དཔལ་ལྡན་བླ་མ་དམ་པའི་དབུ་གཙུག་ཚངས་པའི་བུ་ག་ནས་ཞུགས། སྐུ་ལུས་ཀྱི་སྣང་བ་ཐམས་ཅད་གང་། མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་དག་འཆི་མེད་ཚེ་ཡི་དངོས་གྲུབ་བརྙེས་པར་གྱུར། ཐུགས་ཀའི་འཁོར་ལོ། ནུབ་ཕྱོགས་གདན་སྟེང་ཆོས་ཀྱི་མགོན་པོ་དང་། རྣམ་པར་རྒྱལ་མ་ཡིད་བཞིན་འཁོར་ལོ་སོགས། འཆི་མེད་ལྷ་མཆོག་ཐུགས་རྗེ་ཆེ་མཛད་ནས། ཚེ་ཡི་དངོས་གྲུབ་སྩོལ་ཅིག་དེ་ནས་ཚེ་རྫས་ཆུ་སྦྲུལ་དུང་བ་དེ་ནས། ཐམས་ཅད་བདེ་འགྲོའི་གཉེན་དུ་བྱ་བའི་ཚོགས། གཡོ་མེད་བསྐལ་བརྒྱའི་བར་དུ་བསྟེན་དུ་གསོལ། ཀུན་གྱི་བདེ་འགྲོའི་དོན་སླད་མཛད་པ་ཡི། གང་ལ་མི་བྱེད་སྙིགས་དུས་འགྲོ་བ་རྣམས། ཕན་བདེ་བཀྲི་བའི་སླད་དུ་མཚན་དཔེའི་སྐུ། སྒྱུ་མའི་རྡོ་རྗེ་ལྟ་བུར་བསྟན་དུ་གསོལ། གང་ཕྱིར་འཛིན་མེད་དུ་བ་སྡུག་བསྔལ་འབྲས། ཞགས་པས་གཡོ་མེད་བསྐལ་བརྒྱར་རབ་བཅིངས་ནས། བོད་འབངས་སྐྱེ་དགུ་མ་ལུས་ཕན་བདེ་ལ། འགོད་པའི་བཞེད་དོན་ལྷུན་གྱིས་གྲུབ་གྱུར་ཅིག་དཔལ་ལྡན་ལྷ་མོ་བརྒྱ་བྱིན་སྐུ་ལྔ་སོགས། བསྟན་སྲུང་རྒྱ་མཚོའི་མཐུ་སྟོབས་ཉིན་བྱེད་ཀྱིས། མི་སྲུན་འབྱུང་པོའི་མུན་པ་དྲུངས་ཕྱུང་སྟེ། འདོད་དོན་རྟག་ཏུ་སྤྱོད་པའི་ཕྲིན་ལས་མཛོད། ནུབ་ཕྱོགས་གདན་སྟེང་ཆོས་ཀྱི་མགོན་པོ་དང་། རྣམ་པར་རྒྱལ་མ་ཡིད་བཞིན་འཁོར་ལོ་སོགས། འཆི་མེད་ལྷ་མཆོག་རྡོ་རྗེ་འཛིན་མཛད་ལས། ཚེ་ཡི་དངོས་གྲུབ་ཆར་ཆེན་ལྡན་ལྡན། དེ་སྐད་འགྲོ་ལ་རྗེས་འཛིན་ཕན་དོན་དུ། ཚེ་རྫས་ཆུ་སྦྲུལ་དུང་བ་དེ་ནས། གང་ཕྱིར་བདེ་འགྲོའི་གཉེན་དུ་བྱ་བའི་ཚོགས། གཡོ་མེད་བསྐལ་བརྒྱའི་བར་དུ་བསྟེན་དུ་གསོལ། ཀུན་གྱི་བདེ་འགྲོའི་དོན་སླད་མཛད་པ་ཡི། གང་ལ་མི་བྱེད་སྙིགས་དུས་འགྲོ་བ་རྣམས། ཕན་བདེ་བཀྲི་བའི་སླད་དུ་མཚན་དཔེའི་སྐུ། སྒྱུ་མའི་རྡོ་རྗེ་ལྟ་བུར་བསྟན་དུ་གསོལ། གང་ཕྱིར་འཛིན་མེད་དུ་བ་སྡུག་བསྔལ་འབྲས། ཞགས་པས་གཡོ་མེད་བསྐལ་བརྒྱར་རབ་བཅིངས་ནས། བོད་འབངས་སྐྱེ་དགུ་མ་ལུས་ཕན་བདེ་ལ། འགོད་པའི་བཞེད་དོན་ལྷུན་གྱིས་གྲུབ་གྱུར་ཅིག་དཔལ་ལྡན་ལྷ་མོ་བརྒྱ་བྱིན་སྐུ་ལྔ་སོགས། བསྟན་སྲུང་རྒྱ་མཚོའི་མཐུ་སྟོབས་ཉིན་བྱེད་ཀྱིས། མི་སྲུན་འབྱུང་པོའི་མུན་པ་དྲུངས་ཕྱུང་སྟེ། འདོད་དོན་རྟག་ཏུ་སྤྱོད་པའི་ཕྲིན་ལས་མཛོད། ནུབ་ཕྱོགས་གདན་སྟེང་ཆོས་ཀྱི་མགོན་པོ་དང་། རྣམ་པར་རྒྱལ་མ་ཡིད་བཞིན་འཁོར་ལོ་སོགས། འཆི་མེད་ལྷ་མཆོག་རྡོ་རྗེ་འཆང་མཛད་ལས། ཚེ་ཡི་དངོས་གྲུབ་ཆར་ཆེན་ལྡན་ལྡན་པ། དེ་སྐད་འགྲོ་ལ་རྗེས་འཛིན་ཕན་དོན་དུ། ཚེ་རྫས་ཆུ་སྦྲུལ་དུང་བ་དེ་ནས། གང་ཕྱིར་བདེ་འགྲོའི་གཉེན་དུ་བྱ་བའི་ཚོགས། གཡོ་མེད་བསྐལ་བརྒྱའི་བར་དུ་བསྟེན་དུ་གསོལ། ཀུན་གྱི་བདེ་འགྲོའི་དོན་སླད་མཛད་པ་ཡི། གང་ལ་མི་བྱེད་སྙིགས་དུས་འགྲོ་བ་རྣམས། ཕན་བདེ་བཀྲི་བའི་སླད་དུ་མཚན་དཔེའི་སྐུ། སྒྱུ་མའི་རྡོ་རྗེ་ལྟ་བུར་བསྟན་དུ་གསོལ། གང་ཕྱིར་འཛིན་མེད་དུ་བ་སྡུག་བསྔལ་འབྲས། ཞགས་པས་གཡོ་མེད་བསྐལ་བརྒྱར་རབ་བཅིངས་ཤིང་། བོད་འབངས་སྐྱེ་དགུ་མ་ལུས་ཕན་བདེ་ལ། འགོད་པའི་བཞེད་དོན་ལྷུན་གྱིས་གྲུབ་གྱུར་ཅིག་དཔལ་ལྡན་ལྷ་མོ་བརྒྱ་བྱིན་སྐུ་ལྔ་སོགས། བསྟན་སྲུང་རྒྱ་མཚོའི་མཐུ་སྟོབས་ཉིན་བྱེད་ཀྱིས། མི་སྲུན་འབྱུང་པོའི་མུན་པ་དྲུངས་ཕྱུང་སྟེ། འདོད་དོན་རྟག་ཏུ་སྤྱོད་པའི་ཕྲིན་ལས་མཛོད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། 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 ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་བླ་མ་རྣམས་དང་མདུན་བསྐྱེད་ཀྱི་ཚོམ་བུའི་ཐུགས་ཀ་ནས་ཀྱང་འོད་ཟེར་དཔག་ཏུ་མེད་པ་འཕྲོས། སྤྱི་བོར་བླ་མ་འོད་དཔག་མེད་ཡོངས་སུ་གྱུར་པ་ལས། མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ་ཞལ་བཞི་ཕྱག་གཉིས་གསེར་གྱི་བུམ་པ་འཆི་མེད་ཀྱི་བདུད་རྩིའི་ཆུ་རྒྱུན་གྱིས་གང་བ་མཉམ་བཞག་གི་སྟེང་ན་འཛིན། ད་དུང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས། དེའི་ཐུགས་ཀའི་ཧྲཱིཿ་ཡིག་ལས་འོད་ཟེར་ཕྱོགས་བཅུར་འཕྲོས། སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས་ཏེ་བུམ་པའི་ནང་དུ་སོང་བས་འཆི་མེད་བདུད་རྩིའི་ཆུ་རྒྱུན་དུ་གྱུར། དེ་ཉིད་གྱེན་དུ་བྱོ་ཞིང་ཁ་ནས་ལུད་པས་དཔལ་ལྡན་བླ་མ་དམ་པའི་དབུ་གཙུག་ཚངས་པའི་བུ་ག་ནས་ཞུགས། སྐུ་ལུས་ཀྱི་ནང་ཐམས་ཅད་གང་། རྣ་དང་སྣ་སྔོན་གནས་ཏེ་འདུས་ཏེ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་དང་འཆི་མེད་ཚེ་ཡི་དངོས་གྲུབ་བརྙེས་པར་གྱུར། ཐུགས་ཀའི་འཁོར་ལོ་སྔགས་ཕྲེང་དང་བཅས་པ་ལས་བྱང་སེམས་བདུད་རྩི་སྔགས་ཀྱི་རྒྱུན་དང་འོད་ཟེར་དཀར་པོ། ཏ་ན་ཏཱ་ར་སོ་མ་ར་ཤྲཱི་གུ་ར་སྭཱ་ཧཱ། སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པུ་རི་གུ་ར་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོཿ་མ་གུ་རུ་བཛྲ་དྷ་ར་མ་ར་ར་མ་ཙ་ཤྲཱི་བྷཱ་ཤྲ་སུ་མ་རི་ཛྙཱ་ན་ཤཱ་ས་ན་དྷ་ར་ས་མ་ར་ཤྲཱི་བྷ་ར་སྭཱ་ཧཱ། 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 སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པུ་རི་གུ་ར་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོཿ་མ་གུ་རུ་བཛྲ་དྷ་ར་མ་ར་ར་མ་ཙ་ཤྲཱི་བྷཱ་ཤྲ་སུ་མ་རི་ཛྙཱ་ན་དྷ་ར་ས་མ་ར་ཤྲཱི་བྷ་ར་སྭཱ་ཧཱ། སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པུ་རི་གུ་ར་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོཿ་མ་གུ་རུ་བཛྲ་དྷ་ར་མ་ར་ར་མ་ཙ་ཤྲཱི་བྷཱ་ཤྲ་སུ་མ་རི་ཛྙཱ་ན་ཤཱ་ས་ན་དྷ་ར་ས་མ་ར་ཤྲཱི་བྷ་ར་སྭཱ་ཧཱ། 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 སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པུ་རི་གུ་ར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོཿ་མ་གུ་རུ་བཛྲ་དྷ་ར་མ་ར་ར་མ་ཙ་ཤྲཱི་བྷཱ་ཤྲ་སུ་མ་རི་ཛྙཱ་ན་ཤཱ་ས་ན་དྷ་ར་ས་མ་ར་ཤྲཱི་བྷ་ར་སྭཱ་ཧཱ། སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པུ་རི་གུ་ར་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོཿ་མ་གུ་རུ་བཛྲ།